བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to my channel. ད་ད་རིང་གཟའ་ཉི་མ་རེད་ར། ཨ་ནི་ད་རིང་སྟོང་པ་འདྲ་བོ་ཞིག་ཕལ་ཆེར་ང་ལ་ར་ཏོ་ཀོ་རེ་འོན་ཞིང་ད་ང་ད་རིང་བརྙན་ཐུང་བཟོ་དགོས་བསམ་སོང་། ཁ་སང་ད་དེ་རིང་བདུན་ཕྲག་གཅིག་ཏག་ཏག་འགྲོ་འདུག་ད་རེས་ཁ་སང་གཟའ་ཉི་མ་ལ་ཐོན་ར། དེ་པར་དེར་ད་བྲེལ་ལ་གི་བེད་ཁོ་རང་ཡ། གཞན་པ་ཡང་ཅིག་ཡ་སོ་སོ་ཁ་པར་སྔོག་ཡ་དུས་ཚོད་རག་ན་ལམ་སང་ཅིག་ག་ལ་འོ་རེད། ཅིག་སྟོང་པ་འགྲོ་འདུག་བསམ་ན་ང་བརྙན་ཐུང་འགྲོ་བཟོ་དགོས་བསམ་ས་ར། བརྙན་ཐུང་བཟོ་ཡ་རག་མི་འདུག་ཡོད་ཐང་ཆད་འདུག་ར། ཡ་ཡ་བྲེལ་ལ་བྲེལ་ལ་འགྲོ་ཅིག་ཡ་སྐྱིད་པོ་ཡོད་འདུག་ཡ། འོ་ཉན་ད་ད་རིང་གཟའ་ཉི་མ་ར་སྟོང་པ་འགྲོ་ཅིག་ཆགས་ཀྱི་འདུག་ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་ཡ་བརྙན་ཐུང་ཅིག་བཟོ་དགོས་བསམ། ད་རིང་གཟའ་ལ་ནས་གཟའ་ཉི་མ་ལ་ཡ་ང་ཚོ་ཅ་ལག་ཐོན་ས་ཚོ་ཉིན་གུང་དངོས་ཟིན་པ་ཁོ་ཚོ་ད། དུས་ཚོད་སྤྲད་རྒྱུ་ནང་བཞིན་ཅ་ལག་ལེན་ག་འགྲོ་ཆོག་གི་རེད། གཞན་པ་ཉིན་གུང་རྒྱབ་ལ་མང་ཆེ་འགྲོ་ཁོང་ཚོ་འདི་ཞིག་རེད། དེ་ཁ་ལག་ཅ་ལག་སྟོན་ཁོ་རང་ཚོ་ཡང་ངལ་གསོ་འགྲོ་ཞིག་རྒྱག་གི་རེད། འོ་དེ་ཁོ་ད་རིང་གཟའ་ཉི་མ་ར། ངའི་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་ཆོག་ར། ག་འདྲའི་འགྲོ་ཞིག་ད་དུས་ཚོད་སྟོང་པ་དེ་འགྲོ་གི་ཡོད་མེད། ཡ་ཡ་ཨ་ནི་ཅིག་ཅིག་བྱུང་ཡོང་། དེ་ད་ང་ཚོ་དེ་མོལ་ལ་སླེབས་ཡོད། དེ་མོལ་ཆུང་ཆུང་ཞིག་འདུག Grand Walk ལ། ལས་ཀ་ཚང་མ་ཚར་གི་ཧ་ཡ། ལས་ཀ་ཡོད་དགོས་སུ་ཡོད་དགོས་སུ་ལས་ཀ་ཡ། དཀའ་ལས་རྒྱག་རྒྱག་ཡང་ད་ཤི་བོ་ཞིག་བཏང་ག་ལེ་ཡིན་ཆེ་ལ་ཙུམ་ཙིན། ད་ག་དེ་ལ་ང་ཚ་དང་པོ་ཡིན་ནང་ལོགས་ཆེ་འགྲོ་རྒྱུ་མེད་ཨ། འདི། ནང་ལོགས་འགྲོ་མྱོང་མེད། འོ་འདི་གི་ད་དང་པོ་དེ་ཞིག་གཟིགས་དགོས་ར། ག་རེ་འགྲོ་ཞིག་འདུག་སྟབས། ཨོ། ཡོད་ན་མེད་ན། ལས་བཟོ་བྱས་ཡོད་ན་མེད་ན་ད་ག་རེ་ཁྱོད་ཚོ། ཁྱོད་ཚོ་ལ་ནས་ང་ཚོ་ལ་ནས་ཡོད་ན་མེད་ན་ལས་བཟོ། ཡ། ཨ་མ་སྙིང་སང་ཞིག་གྲང་མོ་རང་། ཤོ། ཡ་ཡ་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེའོ། དེ་སྙེ་མ་ནི་ཡོ་དེ་འདྲའི་ཇིན་སི་ཡོ་ཚོན་མདོག་དཔེ་སྙིང་རྗེ་མོ་མཐོང་འདུག་ད་ང་ལ་ཡོ། ཏག་ཏག་ཅིག་རང་མི་འདུག་མེད་ན་ཡོ་བ་ག་དུས་ནས་ཐུང་དྲགས་ཀྱི་འགྲོ། ད་ད་རིང་ད་ང་སི་ལམ་གྱོན་ལེ། ད་ད་རིང་ཏག་ཏག་འགྲོ་ཞིག་འདུག་ད་འདི་ནང་འགྲོ་ཏག་ཏག་རེད་ཤི་ར། དཔེ་བདེ་པོ་འདུག་དེ་ཡོ་རོ་སའི་སི་ཡོ་36། དེ་གཅིག་ཉོས་ཡིན་འདུག་ལེན་པོ་འདུག་ལེན་པོ་འདུག་ཏིས་རྒྱགས་པ་ཡི་ཆ་ཞིག་སྙེ་མ་འགྲོ་ན་ཏིས་ཤིག་ལྷུག་ལྷུག་འགྲོ་ཡོད་ད་ར། ད་ལྟ་ཏིས་ཤིག་ཏག་ཏག་འགྲོ་ཆ་དེ་ཤི། ད་ལྟ་འོན་ཇུ་དེ་ཡོ་བེད་ཁར་སྤམ་པོ་འགྲོ་ང་སྙིང་རྗེ་མོ་འདུག་ད་དེ་འདྲས་ད་སྙེ་མ་ནས་ཡོ་དར་ཚར་ད་ཡིན་ནའི་ད་ང་དེའི་རྒྱུ་ཆ་དེ་དཔེ་བདེ་པོ་འདུག་ར། ངས་ཡོངས་ལ་དཀར་པོ་དང་ནག་པོ་ཅིག་ཁྱེར་ནས་ཤོད་ད་ལན་པ། ཁ་ལོ་ང་དཀར་པོ་ནག་པོ་བྱས་ཨ་ནི། དེ་ག་ལ་རེད། ཚོན་མདོག་དེ་ག་ལ་རེད་ད། དྲན་པ་ཅིག་ཤི་ད་གྲེ་འདི་འདྲས་ཡོ། ད་ཞེ་དྲག་མེད་ཡོ། འོན་ཆི་ནི་ང་ལ་དེ་འདྲས་ཤམ་མདོག་མ་ཞིག་མེད་ཚོན་མདོག་ཡོ། འོ་འདི་གི། དེ་ནི་ཅི་མཐོང་ད། ཨའི་སི་ཀི་ཚ་ཉོ་སོང་ཡ་ཅི། ཚོན་མདོག་དཀར་པོ་འདི་ར་དེ། དཀར་པོ་འདི་ནང་ལོགས་ཚང་མ་མཐོང་གི་འདུག་ཡག་མི་འདུག་གཞན་པ་དཀར་པོ་འགྲོ་དགོས་འདུག་ཡ་ག་དུས་ནས། ད་འདི་དཀར་པོ་ཉོས་མེད་ཤེས། ད་ནག་པོ་འདི་ཅིག་ལྟ་འོ་ར། ནག་པོ་ཅིག་ལྟ། ནག་པོ་ཡིན་སྙིང་རྗེ་མོ་ད། ནག་པོ་ཡག་པོ། ད་ང་ནག་པོ་དང་། ཨ་ནི་ཐལ་མདོག་ཁ་ལེར་ད་ང་ཆེན་པོ་ཅིག་ཤི་ཤེ་གྲེ་ཚོན་མདོག་འདི་ཉོས་ཡིན་ད་ང་ཡ། དཀར་པོ་དེ་ཨམ་འདུག་གམ། དཔེ་སྙིང་རྗེ་མོ་འདུག་དེ། གོང་རེ་སྙིང་རྗེ་མོ་འདུག་ད། འོ་འདི་ལ་ས་མ་རེད། ངའི་ཆུ་ཚོད་འདི་འདི་ནང་ལ་ཁ་བདེ་སོང་འདི་ནང་མ་ཏིད་ལ་ས་ཡ། ཁོ་ཚོ་འདི་ཐལ་བ་ཁྱེར་ས་མི་ས་ལ་ང་རྐུ་མ་རྒྱག་ས་མི་ས་ལ་ཞེས་ཞེས་ས་བ་ཡ་ག་ཅོག་རུམ། མ་ར་ང་ཡོ། པན་ཇ་བི་མི་ཞིག་ལ་ས་ནང་ལོགས་སྐད་བཏང་སོང་ཟེར། དེ་ཡིན་འགྲོ་མ་ག་ཅེ་སོང་ཟེར། ནང་ལོགས་དེ་སྐད་རྒྱག་ད་ཅེ་ཀིང་བྱས་དེ་ལ། ཞེས་བརྗོད་ཡ། རྒྱ་གར་དེ་ཚོ་འུར་ཡོད་ཧ་ཟུར་ནས་བལྟས་བརྗོད་ཞེ་སྡང་སོང་རུ། ད་ད་རིང་ང་ཡོ་རྒྱུན་རིང་པོ་རྒྱུ་ལ་ཡ་འདི་བྱིན་ཨ། རྒྱུན་རིང་པོ་རྒྱུ་ལ་ང་འདི་བྱིན་ག་ལ་བར་ད། ཅ་ལག་དོ་ལོ་འགྲོ་ཉོས་རྒྱུན་རིང་པོ་རྒྱུ། འོ་དེ་དགོས་ཡ་འགྲོ་ཉོས་ཡིན་ག་ལ་བར་ཨེ་འདྲས་འདི་འདི་མར་ད་ཡང་སྣང་བ་འགྲོ་ནི་ཐེབས་ཏེ་ཉོ་རྒྱུ་འདྲ་མར་ད། ང་རང་ལ་དགོས་འདུག་བསམ་རང་ངས་ཉོས་ཡིན། འདུག་འདི་ཡིན་ང་ཇོ་ལགས་དང་མང་པོ་ཡིན། ཡ་ཡ་ད་ད་ཞེ་ད་ནག་ཁུང་ད་ཆ་མི་འདུག་ར། མགྱོགས་པོ་འགྲོ་ཚར་ཡིན་ཟེར་ང། ད་ང་ཚོ་མོལ་གཞན་པ་ལ་སླེབས་ཡིན། དེ་ལ་ད་དེ་ཡིན་གྱི་རེད། KFC འགྲོ་ཡོད་ཀྱི་རེད། ཡོང་གི་ང་ལ་སང་ར་ཞེ་ར་ཧང་མེ་ཨ། མོལ་ད་ཡོད་ཆེན་པོ་འདུག་ད། ནས་ད་ང་ཚོ་དགོས་ཡ་རོ་ངེས་སུ་མི་འདུག་མོལ་ནང་ལ་མང་ཆེ་དེ་ཟེར་རེད། རྒྱ་གར་གྱི་བྷི་རེན་ཌི་རེད་ཟེར་ར། དེ་ནང་ལ་ཅིག་ག་ལ་འོ་ནའི་ཀི་ཨེ་ཌི་ཌཱས། ཨ་ནི་ཛ་ར་ཨེཆ་ཨེན་ཨེམ་དེ་ཚོ་མི་འདུག་ང་ཚོ་ད་ལྟ་དེ་ཉོ་ས་དེ་ར་མོལ་དེ་གི་རྩ་ལ་ཅིག་འདུག་གྷི་རེན་ཌི་ཝོག་ལབ་ཡ་ཞིག་འདུག་འོ་དེ་རེད། ཡང་དེ་ལ་ཁྱོད་འདི་ཟ་ན་ཡོད་ད་ཡང་། མ་ས། KFC ཟ་ན་ཡོད་ད། དེ་ལ་ཁ་ཅིག་མེ་འོ་ལ་ད་ང་ཚོ། དཀའ་ལས་རྒྱག་རྒྱག་ཕ་སེ་ང་ཏིས་དེ་ལ་སླེབས་ན། དེ་བང་གི་ཏིས་གུ་ཡངས་པོ་ཆགས་འདུག་ད། ཁྱོད་ཏིས་ཞིག་ལ་འདུག་ད། ད་གཟའ་ཉི་མ་གུང་སེང་ཡིན་པ་བྱས་ཏེ། ཨོ་གཟའ་ཉི་མ་ལ་དེ་ལ་ད་ང་ཚོ་ཅ་ལག་ཐོན་ས་གི་ལ་ལ་འོང་སུ་མེད་བ་ཡ། ཁོ་ཚོ་གུང་སེང་ད། ནས་ང་གཉིས་གཟའ་ཉི་མ་གང་ས་འཁྱམ་སྡོད་པ་ར་ཡོ། ཡ་ག་ཚང་མ་བཞི་ཆུ་ཚོད་3་པ་ས་གསུམ་པ་ཡས་ཟེར་བ་བཞི་ནས་ཐོན་བཞི་དེ་ཆ་ག་དེ་ལ་པུ་མ་ཚོ་འདུག་ད་ཡང་ཧང་གོ་རོ་ཉོས་ན། ཝུཌ་ལེན་ཌི་འདུག་ཨོ་ང་ཅི་ཉིན་ཅི། དཔེ་ཡག་པོ་ཡོད་འདུག་ད་འདི་རྫི་ཕུ་ལ་འགྲོ་ད། ཉོས་ཡོང་། ཉོས་ས་བའི་ཞུ་ལོ་ཡག་པོ་ཞིག་ཉོ་འོར་ད། ཝུཌ་ལེན་ཌི་ག་ཅི་ད། ཉོ་ལུ་ས་པ་གུ་ཅི་ད་ལི། ཡ་ད། ཆུ་ཐིགས་པ་ཛ་དེ་སིང་ས། ལ་ད་ཡང་ངའི་རྐུ་མ་རྒྱག་ལེགས་དུ་ད་ཧ་བེ་ད་ང་དེ། कांटे में आ गया आपका प्रॉब्लम। हाँ, कर दो। अगर आपने चेंज वगैरह करना होगा, चेंज नहीं होगा। अलग टाइगर मूव कर देते हो। हाँ, नहीं, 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 आज तो फोटो रख दो, है ना? हो गया, चेक तो हो गया ना? नहीं, नहीं, मत करो, ऐसा ही रख दो। ओके। हाँ जी, हाँ जी, thank you. हाँ जी। འདི་འོ་ཅོ་ཀ་བ་འདི་ང་རྙོག་དྲ་རེད་ཤག་ག་བ་འགྲོ་ནས་སྐད་རྒྱག་རེད་འདུག་ར། ཁོ་ཚོ་ནང་ལ་ཧང་སང་གཏོང་བྱས་ཀྱི། ལམ་སང་མ་ཡིན་ཀྱི། ངས་འོ་ཅོ་ཀ་བ་འདི་ལ་ཅིག་འདུག་ཡ། འདི་འོ་ཅི་ལེ་བ་འདུག་བཟོ་དེ་སྐད་རྒྱག་འདུག་ས། ཅེ་ག་ལ་ས་ངས་མ་གཏོར་ལས་ཧ་ན་ད་ཡང་འཇུ་ལ་ང་ཇེའུ་རྒྱག་པ་ཐོག་ན་ར་ཡ། ནང་ལོགས་ལ་མི་མང་ཤོས་ཞེ་མང་པོ་འདུག་མི་ཞེ་དྲག་མང་པོ་འདུག་ཨེ་ད་ཁྱོད་ང་ཨེ་འདྲས་ཁྱོད་ལ་གོ་ར་ཡོ། ཕེན་སི་འདུག་ཨེ་རེ་རྒྱ་གར་རུ་འདུག་ར། ད་ལ་ཛུ་ཌིའོ་ནང་ལ་མི་ག་ཚོད་མང་པོ་འདུག་དེ། གོང་ཚད་ཏག་ཏག་ཡོད་རེད་དེ་ལ་ཅ་ལག་ཡོད། འདི་མི་མང་པོ་དང་། མི་མང་ང་། མི་མང་ང་ལ། ཁོང་གི་བར་གར་ཆུང་ང་ལ། ཨ། Burger is very small. Chicken burger ཆུང་ང་རེད། ང་རའིས་བོལ་ཨ་ནི་hot and crispy chicken ཨ་ནི་ཆུང་ང་མོ། ད་སི་ནེག་ཟ་འོར་ད་ཁ་ལ་གོང་ད་ཟ་འོར་ར། ད་ག་ས་ལེ་ཚ་བའི་ཇུ་ལ་ར་མོལ་ལེ་ཚ་བའི་ཇུ་ལ་ཨ་ནི། མོལ་ལེ་ཚ་བའི་ཇུ་ལ་ཡ་ས་ཡི་ཇུ་ལ་བརྟན་པོ་ན་ར་ས། ཐང་ཡོད་ཆེ་ར་ང་དེ་ནས་རྒྱ་སོ་ཡོད་དེ། ང་ཐང་ཆེན་ཧ་ཏོ་རེད། མོ་ས། ཡ་ཡ་ད་སང་ར། མང་པོ་མེད། དེ་ནང་ལ་ཁོ་འགྲོ་ན་མང་ཙམ་ནི་སྐྱུར་མོ་འགྲོ། ད་ནི་ཉུང་རེད་ད་ཆ་ཟེར་ར། ད་རྒྱ། འདི་ད་མར་ད། འདི་ཚོ་ད་ཚང་མ་ད་ད་ཤི་ཟ་ཉེ་དུ་དོ་ཁ་ལ་སྙིང་རྗེ། ལ་སྙིང་རྗེ་ད། ཡིན་ནའི་ང་དེ་འདྲའི་ཁ་ལོར་ད་དེ་འདྲའི་ཁ་ལོར་གུང་མོ་འགྲོ་དགའ་བོ་མེད་ཞིག་ད། ཚེ་འདི་ཡོད་སྙིང་རྗེ་མོ་ད། ཉོ་ཡ་ད་ཡོད་མ་རེད་ད་སྙིང་རྗེ་མོ་མཐོང་ར། ཨ། ངའི་སྐྲ་ད་ད་ཡོད་མཐུག་པོ་མཐོང་ད། སྐྲ་ཡོད་མཐུག་པོ་རུ་ཆ་ད་ཆ་ཡ། हमारा हो गया। हाँ, ये 32 ज़रूर ना हो, मैंने དེ་ལས་ར་ཉི་མ་རྟག་པར་ཞིག་སྐྲ་ལེན་མ་ལེན་བཞིན་འདམ་གོ་ར་གཞན་པ་སྐྲ་སོ་སོ་ཤེས་སམ་ཚ་བ་དང་། སྐྲ་ཨེ་འདྲ་ཞིག་बोलो, भेज देना। अभी मत भेजो। 7 बजे। ཡོ། ཡོ་ལ། ངའི་སྐྲ་ག་འདྲ་འདུག་ད་ཏུ་པེ་ར་སྐྲ། སྐྲ་ཡོངས་སུ་ཕ་ལ་བ་ངའི་གྲོགས་འདུག་ད་ང་ཡང་སྐྲ་ཕང་གི་འདུག་ཧང་མ་སི་ཆོག་སོ་ད། ཉི་མ་འགྲོ་ན་ཡོ་སྐྲ་བ་ངའི་གྲོགས་འདུག་ད་ཡང་ད་ལྟ་སོ་སོ་ད་བ་ནས་འགྲོ་ར་འདོད་པ་ར་ཡ། ཡང་དེ་ཕྱིར་ཕང་གི་འདུག་སྐྲ་ཧང་མ་སི། ཨ་མ། Actually, welcome back to Yangla YouTube channel. Welcome back to my channel. ང་ལུས་ཡིན་ད་ང་ཧང་མེད་ད་ང་ལུས་ཡིན་ད། དེ་ད་ཡོ། ད་ད་རིང་གི་བརྙན་ཐུང་འདི་ད་ག་རང་བསམ་བཞིན་ཡིན། གཞན་པ་བླུག་གོ་བླུག་གོ་བསམ་ད་བརྗེད་འགྲོ་འདུག་ཡ། རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་སེམས་པ་སྐྱིད་པོ་བྱས་ནས་བཞུགས་ཨ། ང་ཡིན་ནའི། ད་སོབ་སོབ་བཞིན་བསྡད་རེད་ད། འོ་འདི་པར་དེ་ལ་ང་ཉིན་བྱེད་ར་ཨོ་སི་ཀར་ཏིས་ཏིས་བྲིས་འདུག་ཨོ་སི་ཀར་ད་ནང་ང་པི་ཀེ་བུ་མོ་ནོར་འཁྲུལ་སར་བཞག་བཞག་ཡོད་ར། ནས་སྣང་ད་ད་ཡོད་མ་རེད། ཨོ་སི་ཀར་ཡོད་ནོར་འཁྲུལ་ལ་དཔེ་དགའ་བོ་ཡོད། ནོར་འཁྲུལ། ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་stay happy ར། ད་ར་ཡིན། ར་ར་རབ་ཀྱི་ལས་ཡོང་འདི། ཁོ་ང་ག་དུས་ནས་ར་ར་མ་ལ་ལས་འདུག་ང་སྐྱག་ལང་ཤོར་ཚར་ཤི། ཡ་ཡ་ད་ར་ཡིན། ད་དེ་ལས་ནི་ན་ཚ་བྱུང་མ་ཟེར་ཨ་ཡོང་། ར་ར། ན་ཚ་བྱུང་མ་ཟེར་གཞན་པ་ད་ག་བ་ཡིན་ནའི་སྡུག་རུས་རྒྱག་དགོས་ར་ཡ། སྐྱིད་པོ་ཡོད་བཏང་དགོས་ར་མ་རེད། སྐྱིད་པོ་སོ་སོ་མ་བཏང་ན་སྡུག་པོ་མིས་བཏང་གི་རེད་ལ་ཡིན་ད། ད་ག་རང་ཡིན་ཚང་མ་ལོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye. ཨ་ར་གི་གྲོགས་སུ་གི། སྒོར་མོ་20་རེ་ཁེ་བོ་དཔེ་ལ་བསྡད་ལ།